རྣམ་པ་ཚོ་སྐུ་ཁམས་བཟང་། འདི་ག་ཨ་རི་རླུང་འཕྲིན་ཁང་དང་བོད་ཀྱི་འགྲོ་བ་མིའི་ཐོབ་ཐང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གཉིས་ཟུང་འབྲེལ་གྱི་ཐོག་ནས་གཉེར་བཞིན་པའི་བོད་ཀྱི་ཆབ་སྲིད་བཙོན་པའི་ངོ་སྤྲོད་ཀྱི་ལེ་ཚན་འདིའི་ནང་། རྒྱ་ནག་གཞུང་གི་བཙོན་འོག་ཏུ་དཀའ་སྤྱད་ལོ་ངོ་41་དང་། བཙོན་ཁང་ནང་དངོས་སུ་ལོ་ངོ་32་བཞུགས་མྱོང་ཡོད་པའི་བོད་ཀྱི་ཆབ་སྲིད་བཙོན་ཟུར་དམ་པ་རྟ་ནག་འཇིགས་མེད་བཟང་པོ་ལགས་སྐོར་ངོ་སྤྲོད་ཞུ་གི་ཡིན། ང་ཚོ་དངོས་གནས་བཙོན་ཁང་ལ་སླེབས་པ་རེད། ཆབ་སྲིད་ཀྱི་བཙོན་པ་ཅིག་རེད། ང་ཚོ་ཡིན་ནའི། རྒྱ་མི་ཡིན་ན་ག་རེ་ཟེར་གྱི་ཡོད་རེད་ཟེར་ན། གསར་བརྗེ་ངོ་རྒོལ་བ་འདྲ་ཟེར་གྱི་ཡོད་རེད། འདྲ་སོང་ཙང་ད་ཆབ་སྲིད་བཙོན་པའི་ཆབ་སྲིད་ཀྱི་ལས་ཀ་བྱེད་སྟངས་དེ་ད་བོད་འཇིགས་བཟང་རང་བཙན་ཟེར་གྱི་རེད། ང་བོད་རང་བཙན་ཟེར། ཁོང་ཚོ་ཁ་ཅིག་བོད་རང་བཙན་ནང་བཞིན་ཅིག་བྱེད་ཐུབ་ན་ད་ཡག་པོ་རེད་ཟེར་བྱས། འདི་འདྲ་གི་ཁོ་རང་ཚོ་ངའི་མིག་དཔེ་རུ་ཅིག་བལྟས་པའི་ཁུལ་ནང་ག་བྱས་འདི་འདྲ་གནང་གི་ཡོད་རེད། བོད་ཀྱི་ཆབ་སྲིད་བཙོན་ཟུར་རྟ་ནག་འཇིགས་མེད་བཟང་པོ་ལགས་ནི་སྤྱི་ལོ་1927་ལོར་ལྷ་སའི་ནུབ་ཕྱོགས་ཀྱི་ཆུ་ཤུལ་རྫོང་ཁོངས་སུ་སྐུ་འཁྲུངས་ཤིང་། སྤྱི་ལོ་1952་ལོར་དགུང་ལོ་26་ནས་བཟུང་ལྷ་སའི་སློབ་ཆུང་དང་པོ་དང་། ཡོངས་གྲགས་སུ་ཟས་ཤིང་སློབ་གྲྭ་ཟེར་བའི་ནང་དགེ་རྒན་གྱི་ཕྱག་ལས་གནང་། སྤྱི་ལོ་1965་ལོར་རྒྱ་གཞུང་གིས་བཙན་དབང་ཐོག་ཀུན་གཟིགས་པཎ་ཆེན་རིན་པོ་ཆེར་ངོ་རྒོལ་དང་སྐྱོན་བརྗོད་བྱེད་དུ་བཅུག་ཀྱང་། དེ་ལས་ལྡོག་སྟེ་ཁོང་གིས་སྤྱི་ལོ་1959་ནས་བཟུང་རྒྱ་མི་རིགས་ཀྱིས་བོད་མི་རྣམས་རྐུབ་དང་རྐང་པའི་འོག་ལ་མནན་ནས། ཁ་ནས་གང་ཐོན་བཤད་པ་དང་མཐོང་ཆུང་བྱེད་བཞིན་ཡོད་པའི་བྱ་སྤྱོད་རྣམས་ཐེར་འདོན་བྱས་པའི་དབང་གིས། ལོ་འདིའི་སྤྱི་ཟླ་3་པའི་ཚེས་10་ཡས་མས་ཤིག་ཏུ་ཁོང་ལ་རྒྱ་ནག་གཞུང་གིས་ལོ་3་གྱི་དུས་བཀག་བཙོན་འཇུག་གི་ཁྲིམས་ཐག་བཅད། དེ་ནས་སྤྱི་ལོ་1970་ལོར་དེ་སྔ་རྒན་འཇིགས་བཟང་ལགས་ཀྱི་སློབ་ཕྲུག་ཡིན་པ་ཁག་ཅིག་གིས་བོད་ཀྱི་རྒྱལ་ས་ལྷ་སའི་ནང་གསང་བའི་ཐོག་གསར་འཛུགས་བྱས་པའི་སྟག་ཕྲུག་ཚོགས་པའི་ཚོགས་མི་ཡིན་པ་དང་། རྒྱ་ནག་གཞུང་གིས་གསང་བའི་སྒྲིག་འཛུགས་དེ་ཡོད་པ་ཤེས་རྟོགས་བྱུང་བར་བརྟེན། ཚོགས་མི་ཁག་ཅིག་རྒྱ་གར་ནང་བཙན་བྱོལ་དུ་བསྐྱོད་དགོས་བྱུང་བས། ལམ་བར་དུ་རྒྱ་གཞུང་གིས་འཛིན་བཟུང་བྱས་ནས་སྔོག་བཤེར་བྱེད་སྐབས། དེ་སྔ་རྒན་འཇིགས་བཟང་ལགས་དང་སློབ་ཕྲུག་རྣམས་ལྷན་དུ་བསྒྲོན་པའི་དྲན་རྟེན་གྱི་པར་ཞིག་རྒྱ་གཞུང་གི་ལག་ཏུ་ཐེབས་པར་བརྟེན། ལོ་འདིའི་སྤྱི་ཟླ་3་པའི་ཚེས་9་ཉིན་ཁོང་ལ་གསར་བརྗེའི་ངོ་རྒོལ་བར་རྒྱབ་སྐྱོར་བྱེད་མཁན་གྱི་ཞྭ་མོ་གཡོགས་ནས། ལོ་10འི་དུས་བཀག་བཙོན་འཇུག་གི་ཁྲིམས་ཐག་བཅད། སྤྱི་ལོ་1980་ལོར་བཙོན་གྲོལ་ཐོབ་པའི་རྗེས། སླར་ཡང་ཁོང་གིས་བོད་ཀྱི་རྒྱལ་ས་ལྷ་སའི་བར་སྐོར་ནང་བོད་རང་བཙན་ཡིན་པའི་སྦྱར་ཡིག་སྦྱར་བའི་རྐྱེན་གྱིས། སྤྱི་ལོ་1983་གྱི་སྤྱི་ཟླ་9་པའི་ཚེས་9་ཉིན་རྒྱ་གཞུང་གིས་ཐེངས་གསུམ་པ་འཛིན་བཟུང་བྱས་ནས་ལོ་15འི་དུས་བཀག་བཙོན་འཇུག་གི་ཁྲིམས་ཐག་བཅད་ཡོད་པ་རེད། སྤྱིར་བཏང་བཙོན་པ་ཡོངས་ལ་དེ་དུས་ག་ནས་བཟུང་ཅིག་ག་རེ་ཟེར་ན། སུ་ཀྲུ་སོ་མའི་ཉོ་བ་དང་འདི་ཚོ་སྒོར་མོ་ལྔ་ལྔ་ལྔ་ཞིག་སྤྲད་ཀྱི་རེད། ཟླ་བ་རེ་ན། དེའི་སྔོན་ལ་སྤྲོད་མྱོང་ཡོད་མ་རེད། གཞུག་གུ་འདི་འདྲ་ཞིག་སྤྲད་པ་རེད། ད་དེ་མ་ཚད་པའི་འོ་དེ་ནི་བཙོན་པ་ལ་ལས་ཀ་གི་ནུས་པ་ཆེ་ཆུང་ལ་བལྟས་ནས་སོ་སོས་ཕ་གི་ལས་ཀ་ནུས་པ་ཆེན་པོ་བྱས། གྲུབ་འབྲས་ཆེན་པོ་ཐོན་སོང་ན། ཨ་ནི་དམིགས་བསལ་གྱི་ཟླ་རེ་ནང་ལ་སྒོར་མོ་ཧ་ལམ་20 30 40 50་འདི་འདྲ་ཟ་མཁན་འདྲ་ཡོད་རེད། འདི་འདྲས་ལ་བརྟེན་ནས་ད་འདི་འདྲས་ཀྱི་ཐབས་ཤེས་ལ་བརྟེན་ནས་ད་དེ་ཚོ་ཁ་ཤས་གཙོ་ཆེ་ཤོས་ལས་ཀ་ཟེར་ག་ཞིག་ཡོད་རེད་དེ། གང་ཞིག་ན་གཙོ་ཆེ་ཤོས་ཁོང་ཚོ་བསམ་བློ་ཟེར་གྱི་ཡོད་རེད། བསམ་བློ་ཡག་པོ་ཡོད་པའི་མི་ཞིག་ཡིན་ན་བས་ཁོང་ཚོ་ཡག་པོ་རེད་ཟེར་ནས། ཨ་ནི་ལས་ཀ་ཞེ་དྲག་མ་བྱས་ནས་ཁོང་ཚོ་དངུལ་སོགས་དེ་ཚོ་རྔན་པ་འདྲ་དེ་ཚོ་སྤྲད་ནས་ད་སེམས་ཤུགས་སྤར་ཡག་གི་ལས་ཀ་བྱེད་ཀྱི་ཡོད་རེད། དེ་འདྲས་ལ་བརྟེན་ནས་ད་ང་གི་བཙོན་ཁང་ནང་ལ་ངོ་རྒོལ་བྱེད་ཡག་དེ་ག་འདྲས་བྱེད་ཀྱི་རེད་ཟེར་ན། ད་རྒྱ་མིའི་དངུལ་ཟེར་བ་ལས་ད་ང་ལྟོགས་ཤི་ཐེབས་ནའི་འགྲིག་གི་རེད། ཡིན་ནའི་ད་སྒོར་མོ་ལྔ་དེ་མ་ལེན་ན་ནི་དེ་ཡང་མཇུག་ལ་བསམ་འཆར་སོགས་པ་ཡང་རང་ལ་རྡུང་རྡེག་ཅིག་བཏང་གི་རེད། དེ་འདྲས་བཏང་ན་ཅག་ཚིག་འགྲོ་རེད། ཨ་ལས་ཅིག་ལེན་དགོས་བྱུང་ནས་ད་ང་ལག་ཤུགས་རྒྱ་མིའི་ལས་ཀ་དངུལ་ད་ནས་བཟུང་ཅིག་ལག་པ་འཆང་གི་མེད། རང་ལ་ཁེ་ཕན་གྱི་ཆེད་དུ་དེ་རྒྱ་མིའི་དངུལ་ཟ་གི་མེད། ལག་པ་འཆང་གི་མེད་ཟེར་ནས་དེའི་ཆེད་དུ་ཡིན་ན་འོ། དེ་བྱས། ལག་ཤུགས་ཀྱིས་ཁོས་ཟས་ལེན་ག་བྱས། དེ་ནས་མཇུག་ལ་དངུལ་ག་རེ་བསགས་དུས་རང་ལ་ཟླ་བ་རེའི་ནང་ལ་སྒོར་མོ་ལྔ་ཙམ་འགྲོ་གི་མི་འདུག་ག་རེ་ཡིན་ཟེར་ན་སོ་མའི་སུ་ཀྲུ་དེ་འདྲའི་སྒོར་མོ་ལྔ་འགྲོ་གི་མ་རེད་པ། དེ་དུ་བསགས་བསྡད་པའི་སྒང་ལ་གང་འཚམ་མེ་ལ་སྐྲག་ཤག་ཡོད་ནི། ད་མཇུག་ལ་ཕ་མར་ཁྱེར་བྱས་འདྲ་བྱེད་དགོས་ཡ་མེད་པ། རྒྱ་མིའི་ལས་ཀ་དངུལ་ལ་ད་ནས་བཟུང་ལག་པ་འཆང་མ་ཡོང་བ་ཤོག་ད་རང་གི་ཡིན་ན་སེམས་ཐག་བཅད་པ་ཡིན་ཟེར་ནས། ཨ་ནི་འཛོམས་རེ་ཁ་ཁ་ལ་ཁོང་ཚོ། ང་ཚོ་ཡིན་ན་ཟ་ཁང་ཟེར་གི་རེད་པ། ཟ་ཁང་གི་མེ་བཏང་ས་ཡོད་རེད། མེ་བཏང་སའི་ནང་ལ་ཁ་ཁ་ཕྱིན་བྱས་མེ་སྲེག་བཏང་བཞག་ཡོད། སྤྱི་ལོ་1988་ལོར་རྒན་འཇིགས་བཟང་ལགས་ཀྱིས་བཙོན་ཁང་ནང་བོད་རང་བཙན་གྱི་སྐད་འབོད་གནང་བའི་ཉེར་ལེན་གྱིས་ཉེས་ཁྲིམས་ལོ་5་སྤར་བ་དང་། སྤྱི་ལོ་1991་ལོར་སུད་སི་གཞུང་འབྲེལ་མི་སྣ་གྲྭ་བཞི་བཙོན་ཁང་ནང་གཟིགས་སྐོར་དུ་ཕེབས་སྐབས་སྐད་འབོད་གནང་བར་བརྟེན། དུས་བཀག་བཙོན་འཇུག་ལོ་8་སྤར་བ་དང་། ཁྱོན་རྒྱ་གཞུང་གིས་བོད་ཀྱི་ཆབ་སྲིད་བཙོན་ཟུར་རྟ་ནག་འཇིགས་མེད་བཟང་པོ་ལགས་ལ་དཀའ་སྤྱད་ལོ་ངོ་41་དང་། བཙོན་ཁང་ནང་དངོས་སུ་མི་ལོ་ཧྲིལ་པོ་32་རིང་བཞུགས་དགོས་བྱུང་བས། ཁོང་ནི་བཙོན་ཁང་ནང་བཞུགས་ཡུན་རིང་ཤོས་ཀྱི་བོད་ཀྱི་ཆབ་སྲིད་བཙོན་པ་དེ་ཡིན་པ་རེད། དཔེར་ན་98་ལོ་ལ་ང་ཚོ་ད་གྲྭ་བཞི་བཙོན་ཁང་ནང་ལ་རྒྱ་མི་གི་རྒྱལ་དར་སྒྲེང་འཛུགས་སྐོར་ལ་གནས་ཚུལ་ཆེན་པོ་ཅིག་ལྷག་པ་རེད། དེའི་ནང་ལ་པཱ་ལགས་ཁོ་རང་མདུན་ལ་ལངས་ནས་ཨ་ལས། ཚང་མ་མ་བསྡད་དང་འགན་ངས་འཁུར་གི་ཡིན་ཟེར། དེ་རིང་ག་རེ་བྱས་ན་ང་ཚོ་རྒྱུ་མཚན་བཤད་ཆོག་རེད། སུ་རེད་ཟེར་ན་དེ་རིང་གི་ལས་ཀའི་དེའི་ནང་ལ་ཡ་འགན་ཚང་མ་ངས་འཁུར་གི་ཡིན་ཟེར། ད་ཛ་དྲག་ཆེན་པོ་ཞེ་པོ་ཆགས་པ་རེད། དེའི་ནང་ལ་ཡར་ལངས་པའི་ ཁོ་རང་ཆོ་རྒྱག་ཞིག་ག་ལ་གཟུགས་པོ་ཡག་པོ་མེད་དུས་ཆོ་རྒྱག་ཞིག་ཡར་ལངས། སྤྱིར་བཏང་ང་རང་ཡར་བཙོན་ཁང་ནང་ལ་ཐེངས་མ་དང་པོ་ཡར་ཚུད་འགྲོ་དུས། འཛུལ་དུས་ཡིན་པས་ན་ང་རང་ལ་བཀའ་ཆད་ལོ་6་ཨ་ནི་འདུག་བཟོས་པ་རེད། གྲྭ་བཞི་བཙོན་ཁང་ལ་ཡར་ཅིག་བསྐྱལ་ཡོང་དུས་ད་ཨ་ནི་ལོ་18་སོན་རྒྱུ། ཨ་ནི་12་སོན་རྒྱུ། ཨེ་འདྲ་མང་པོ་འདུག་ར། ཨ་ནི་པཱ་འཇིགས་མེད་བཟང་པོ་ལགས་ཁོ་རང་ལ་ཆ་བཞག་པ་ཡིན་ན། ཨ་ནི་ག་རེ་ཟེར་ན། ཁོ་རང་ཡིན་པ་ཡིན་ན་ང་སྐབས་དེ་དུས་ལོ་19་རེད། ཨ་ནི་ཁོ་རང་ལོ་19་ཙམ་ཞིག་བཙོན་ཁང་ལ་བཞུགས་ཚར་ཤག་བྱས་ཙང་འདི་བསམ་དུས་ང་རང་ཡིན་པ་ཡིན་ན་དང་པོ་ཡར་འགྲོ་དུས་ལོ་ཚད་ཏོག་ཙམ་ད་མཐོ་པོ་རེད་ཅིག་རེད་བསམ་འདུག་ར། འདི་བསམ་འོང་དུས་ཡང་ཨ་ནི་པཱ་ལགས་ཁོ་རང་གི་བཙོན་ཁང་ནང་ལ་བཞུགས་པའི་ལོ་ཚད་དེ་ལ་ཅིག་ལྟ་དུས་ང་རང་བས་དངོས་གནས་ཁོ་རང་ལོ་ཚད་བས་ཆུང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 ་ད་དངོས་གནས་དྲང་གནས་ག་ག་ད་མ་རེད་ཤག་ཐེངས་འདིའི་ང་ཚོའི་བོད་ཀྱི་ཆབ་སྲིད་བཙོན་པའི་ངོ་སྤྲོད་ཀྱི་ལེ་ཚན་འདི་ཡོངས་སུ་སྙན་སྒྲོན་ཞུས་ཟིན་པ་ཡིན། གཟའ་འཁོར་རྗེས་མའི་ནང་ང་ཚོས་མུ་མཐུད་བོད་ཀྱི་ཆབ་སྲིད་བཙོན་ཟུར་ཁོང་བཙོན་གྲོལ་ཇི་ལྟར་བྱུང་ཡོད་མེད་དང་། ལྷག་པར་དུ་བཙོན་གྲོལ་ཐོབ་པའི་རྗེས་ཀྱི་གནས་སྟངས་སྐོར་ངོ་སྤྲོད་ཞུ་གི་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་འདི་གསན་གཟིགས་གནང་བར་ཐུགས་རྗེ་ཆེ།